དེ་རིང་གི་ལས་རིམ་བརྒྱད་པ་ཚོགས་གཙོའི་མཇུག་བསྡོམས་གཏམ་བཤད་ཡིན། དེ་རིང་ང་ཚོ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་ལྔ་པའི་ལས་ཉིན་མཐའ་མ་དེ་ཆགས་བསྡད་ཡོད་རེད། ཚོགས་གཙོས་དང་པོ་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཞུས་པ་ནང་བཞིན་གྱི་ནི་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་ཚགས་ཚུད་པོའི་ཐོག་ལ་ནི་ཚང་མ་འདྲ་བོ་ཅིག་ད་བྱུང་ཐུབ་ཡོད། ནི་ལས་རིམ་ནང་ལོགས་ལ་ད་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་གི་ལས་ཁུངས་ཁག་གི་རྩིས་ལོ་2018་19ལོའི་སྔོན་རྩིས་རྒྱུན་གྲོན་རེད། ནི་དམིགས་བསལ་རེད། ཟུར་བཀོལ་རེད། ཁྱོན་བསྡོམས་ད་ས་ཡ་2600ལྷག་ཅིག་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་བགྲོ་གླེང་དང་། ནི་དེ་ནང་ནས་ད་ལས་ཁུངས་ཁག་གསུམ་ཙམ་གྱི་མཐའ་མའི་གི་དངུལ་འབོར་བསྡོམས་དེ་ལ་འགྱུར་བ་ཕྱིན་པ་རེད་མ་གཏོགས། ནི་ཐོག་མའི་བཀའ་ཤག་གི་འཆར་འབུལ་གང་གནང་བ་དེ་གྲོས་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་ཐུབ་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ནི་དེ་དང་འབྲེལ་བའི་ཐོག་ནས་གལ་ཆེ་གཅིག་ད་ལས་འཆར་དངོས་སུ་ལག་ལེན་བསྟར་ཡོང་དུས་ད་དབུས་ཀྱི་ལྷན་ཁང་ཁག་ཡིན་ན་འདྲ། ས་གནས་ཀྱི་ལས་ཁུངས་ཁག་ཡིན་ན་འདྲ། ནི་འབྲེལ་ཡོད་ལས་བྱེད་རྣམ་པ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་ན་ལས་འཆར་དེ་ཚོ་ནི་སྤྱི་པ་རང་གི་ཐོག་ཏུ་འབྲེལ་བ་ཡིན་ན་སྤྱི་པ་རང་ལ་ཕན་ཐོགས་ངེས་ཅན་ཡོང་ཐུབ་ཡ་གཅིག་དང་། ནི་དེ་ག་ནང་བཞིན་ཉམ་ཐག་གི་གནས་སྟངས་རེད། དེ་ལས་གཞན་པའི་གི་ད་སྒེར་སོ་སོ་གི་གནས་སྟངས་ཀྱི་ཐོག་ལ་ཅིག་རོགས་འཆར་འདྲ་བོ་དེ་འདྲ་ཡོད་ན་དེ་ཚོ་དེ་ད་དོན་དུ་ནི་སྨིན་ཐུབ་པ་བྱེད་དགོས་ཡ་དེ་ནི་འབྲེལ་ཡོད་ལས་བྱེད་རྣམ་པ་ཆགས་བསྡད་དུས་དེའི་ཐོག་ནས་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཅིག་འདུག་ཟེར་ནས་དེ་གསལ་འདེབས་ཞུ་ཡ་ཅིག་ཡིན། ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གསུམ་བྱུང་ཡོད་རེད། ནི་དེ་ག་ནང་བཞིན་གྱི་སྐར་རྟགས་ཅན་གྱི་དྲི་བ་གསུམ་ནང་ནས་གཅིག་ཕྱིར་འཐེན་བྱས་ནས་གཉིས་ཕེབས་ཐུབ་ཡོད་རེད། ནི་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་གཅིག་བྱས། ནི་གྲོས་ཆོད་གྲོས་འཆར་ནང་ལོགས་ནས་ད་གལ་ཆེ་གཅིག་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཅིག་ཆགས་བསྡད་རེད། འདིའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་འདྲ། ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཆ་ཤས་བཞེས་ཡ་དང་། དེ་འདྲས་ཀྱི་ཐོག་ནས་ད་བོད་ནང་གི་བོད་མི་གི་ཛ་དྲག་གི་གནས་སྟངས་རེད། ནི་རྒྱ་ནག་གི་ཆབ་སྲིད་ཀྱི་ད་བོད་ཀྱི་ཐོག་ལ་ད་ལྟ་འཛིན་བཞིན་པའི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཁོར་ཡུག་གི་གནས་སྟངས། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཆོས་དད་རང་དབང་གི་གནས་སྟངས། ནི་སྐད་ཡིག་གི་གནས་སྟངས་དེ་ཚོའི་ཐོག་ལ་ཡང་བགྲོ་གླེང་གང་ལ་གང་འཚམ་ད་སྔོན་མའི་གི་གྲོས་ཚོགས་ནང་ལོགས་ལས་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཐོག་ལས་བགྲོ་གླེང་གནང་སྟངས་ལས་དེ་རིང་གི་གྲོས་ཚོགས་ཚོགས་ཐེངས་ལྔ་པའི་ཐོག་ལ་བགྲོ་གླེང་གི་གནས་ཚད་ཏོག་ཙམ་ཡག་རུ་ལྟ་བུ་གི་འགྲོ་ཡག་གི་དེ་འདྲས་ཀྱི་ཚོར་སྣང་བྱུང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ང་ཚོའི་གྲོས་ཆོད་གྲོས་འཆར་གཅིག་དེ་ད་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པ་བསྐོ་འཛུགས་གནང་ཡ་དེ་རེད། འདི་རིམ་པས་ཁོ་སྙན་ཐོ་འབྱོར་ཡག་གི་གནས་སྟངས་ཆགས་དེ་དེ་གྲོས་ཆོད་གྲོས་འཆར་གཅིག་དེ་བྱས། ཨ་ནི་དེ་ག་ནང་བཞིན་གྱི་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཀྱི་ཐོག་ལ་ད་བློ་ངེས་བྱུང་བའི་གྲོས་ཆོད་གཅིག་འཇོག་ཐུབ་པ་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལས་དོན་སྤྱིར་བཏང་ང་ཚོ་ལས་དོན་གལ་ཆེ་གཅིག་ཁྲིམས་འཛིན་ལས་དོན་ཆགས་བསྡད་རེད། ཡིན་ན་ཡང་ད་གྲོས་ཚོགས་ཚོགས་ཐེངས་ལྔ་པ་འདིའི་ཐོག་ནས་ཁྲིམས་འཛིན་ལས་དོན་ཆེས་ཉུང་བའང་ད་འགའ་ཤས་མ་གཏོགས་མེད་པ་ཆགས་བསྡད་རེད། གཙོ་བོ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་ཀྱི་སྒྲིག་གཞི་ནང་ལོགས་ལ་བསྐྱར་བཅོས་ཅིག་ཐོན་ཐུབ་ཡོད་རེད། ཨ་ནི་འདེམས་ལྷན་གྱི་སྒྲིག་གཞི་ནང་ལོགས་ལ་ད་འཛིན་སྐྱོང་གི་བསྐྱར་བཅོས་ཅིག་འཁོད་ཡོད་རེད། དེ་ཐོན་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ད་འདིའི་ཐོག་ནས་བསམ་ཚུལ་ཞུ་ཡ་གཅིག་ལ་འཛིན་སྐྱོང་གི་ཐོག་ནས་སྒྲིག་གཞི་བསྐྱར་བཅོས་གནང་དགོས་ཡ་དེ་ཚོ་དགོངས་པ་ཟབ་བཞེས་གནང་དགོས་ཡ་ཅིག་ཆགས་ཀྱི་འདུག་རྩ་བའི་གྲོས་ཚོགས་སྔོན་མའི་ནང་ལོགས་ལ་ཁུར་ནས་མ་ཕྱིན་པ་དེ་འདྲ་བསྐྱར་དུ་ཡང་སེ་ཡང་སེ་ཁུར་ཡོང་ནས་ཕྱིན་གྱི་རེད་མ་རེད། དེ་དང་པོ་ནས་དགོངས་པ་བཞེས་བཞག་ན་འོང་དེའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་གླེང་སློང་དང་བགྲོ་གླེང་གི་ཐོག་ནས་དུས་ཚོད་རེད་གང་ཅིའི་ཐོག་ནས་དེ་ཏོག་ཙམ་ཁྱད་པར་མེད་ན་བསམ་གྱི་འདུག་དེ་འདྲ་ཅིག་དགོངས་བཞེས་གནང་དགོས་ཡ་ཅིག་མཐོང་སོང་། ཨ་ནི་ང་ཚོ་ལས་རིམ་གཅིག་ད་བཀའ་བློན་གྱི་འོས་འདེམས་དེ་ཆགས་བསྡད་རེད། ད་ལྟ་འབུམ་རམས་པ་པད་མ་དབྱངས་ཅན་ལགས་ཨ་ནི་མང་མོས་ཀྱི་ཐོག་ནས་བཀའ་བློན་འདེམས་ཐོན་བྱུང་ཐུབ་ཡོད་རེད། ཨ་ནི་མོ་རང་ཡིན་ན་ད་ང་ཚོ་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཕྱག་ལས་གནང་ཡག་གི་འདོད་པ་ཡོད་པ། ཨ་ནི་དེ་འདྲ་གི་ཐོག་ནས་ད་མི་རིང་བ་ཨ་ནི་ལས་འཆར་དམ་འབུལ་ཞུ་ཡ་དང་ཨ་ནི་ལས་ཀ་དངོས་སུ་འགོ་བཙུགས་པའི་ཐོག་ནས་ཨ་ནི་ལས་དོན་དེ་ཚོ་ལམ་ལྷོང་ཡོང་ཡ་ལ་གྲོས་ཚོགས་ཀྱི་ཐོག་ནས་སྨོན་འདུན་ཞུ་ཡ་ཡིན་ཟེར་ནས་དེ་གཅིག་ཞུ་ན་བསམ་སོང་། ཨ་ནི་ལས་རིམ་གལ་ཆེ་གཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ཤག་གི་གཞུང་འབྲེལ་གསལ་བཤད་དེ་ཆགས་བསྡད་རེད། དེའི་ཐོག་ལ་ཨ་ནི་སྤྱི་འཐུས་མང་པོ་ཅིག་གིས་ཆ་ཤས་བཞེས་པའི་ཐོག་ནས་ད་གནད་དོན་མང་པོ་ཅིག་གླེང་སློང་གནང་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་འཛིན་སྐྱོང་གི་ལས་དོན་གནང་ཕྱོགས་ཡིན་ན་འདྲ། ཨ་ནི་ཆབ་སྲིད་ཀྱི་ལྟ་གྲུབ་ཟིན་སྟངས་ཟེར་ན་འདྲ། གང་ལྟར་གནས་ཚད་དེའི་ཐོག་ནས་ཨ་ནི་མ་འོངས་པ་ཨ་ ལག་བསྟར་གནང་བའི་སྐབས་སུ་ཨ་ནི་དོན་དང་མཐུན་པ། དངོས་གནས་ཀྱི་གནད་དུ་སྨིན་པ་ཅིག་ཡོང་ཐུབ་ཡས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ། འཛིན་སྐྱོང་གི་གནད་དོན་ཡིན་ན་འདྲ། དེ་འདྲ་ཡོང་ཐུབ་ཡས་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་དགོངས་འཆར་ཕུལ་ཡས་ཡིན་ན་རེད། ཨ་ནི་དེ་འཛིན་སྐྱོང་བཀའ་ཤག་གི་དགོངས་བཞེས་གནང་ཕྱོགས་ཀྱི་ཐོག་ནས་དེ་ཚོ་ལས་རིམ་དེ་ཚོ་ཡག་པོ་བྱུང་སོང་ཟེར་ནས་དེ་གཅིག་ཞུ་ཡས་ཡིན། ཨ་ནི་ལས་རིམ་སྐྱོང་པའི་སྐབས་སུ་ད་ལྟ་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་། ཨ་ནི་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་བསྟན་ལྡན་གཉིས་ལ་ད་རྒྱ་གར་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་གལ་ཆེའི་གཟེངས་རྟགས་གནང་བ་དང་། ཨ་ནི་ཐོབ་ཐུབ་པ་དེ་ལ་ཨ་ནི་དེ་རིང་གྲོས་ཚོགས་འདིའི་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་འདོད་གཅིག་དེ་བྱུང་། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ད་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པས་གྲོས་ཚོགས་ཀྱི་ད་ལས་རིམ་ནང་ལོགས་ལ་ཆ་ཤས་བཞེས་པའི་སྐབས་སུ། བསམ་ཚུལ་སྤུངས་ཡ་དང་། ཨ་ནི་དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་རེད། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་དེ་ཚོ་ཐོག་ལ་གཙོ་བོ་གི་ད་ང་ཚོ་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཐུགས་ཕན་གསོས་ཡ་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཨ་ནི་དེ་བཞིན་གྲོས་ཚོགས་ཀྱི་ད་ལས་རིམ་ཆ་ཚང་བ་ད་ཐོག་མར་ཚོགས་གཙོ་གཉིས་ཀྱིས་གོང་བསྒྲིགས་པ་ནང་བཞིན་ཨ་ནི་མཇུག་སྐྱོང་ཐུབ་པ་དེ་གཙོ་བོ་ད་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཚང་མའི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་དང་འགན་འཁུར་མཉམ་བཞེས་ཀྱི་ཐོག་ནས་གནང་བ་ཡིན་དུས། དེ་འདི་འཛིན་སྐྱོང་བཀའ་ཤག་དང་ཨ་ནི་བཀུར་འོས་སྤྱི་འཐུས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཀྱི་འདོད་པ་བྱུང་། ད་ནང་བཞིན་ད་ལས་རིམ་སྐྱོང་པའི་སྐབས་སུ་བཀུར་འོས་སྤྱི་འཐུས་རྣམ་པས་ཆ་ཤས་བཞེས་སྟངས་ཡིན་ན་འདྲ། དེ་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཆ་ཤས་བཞེས་སྟངས་ཡིན་ན་འདྲ། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་ད་སྔར་ལས་ཐུགས་སྣང་ཆེ་བ་གནང་གི་ཡོད་པ་དང་། དེ་ག་ནང་བཞིན་གྱི་ཡར་རྒྱས་ཀྱི་རྣམ་པ་ནས་བགྲོ་གླེང་སོགས་ཀྱི་གནས་ཚད་དེ་ཡར་ཡར་ཡར་དུ་འགྲོ་གི་ཡོད་པའི་གི་ཚོར་སྣང་བྱུང་། ཡིན་ན་ཡང་ད་གྲོས་ཚོགས་ཚོགས་དུས་ལྔ་པ་འདིའི་ཐོག་ནས་ད་སྒེར་སོ་སོ་གི་དཀར་འདོན་ཡོང་ཐབས་ལ་ཨ་ནི་བཅའ་ཁྲིམས་ལུང་འདྲེན་གནང་ཡ་དང་། ཨ་ནི་ཚོགས་སྡེ་སྒེར་སོ་སོ་གི་ཐོག་ནས་ཡིག་ཆུང་སྙན་སྒྲོན་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་སོ་སོ་དང་འབྲེལ་བའི་ཐོག་ནས་ཡིག་ཆ་སྙན་སྒྲོན་གནང་མཁན་དེ་འདྲའི་རིགས་གཅིག་བྱུང་སོང་། དེ་ག་ནང་བཞིན་གྱི་འོང་ཚིག་མཚོན་སྤྱི་འཐུས་ནང་ཕན་ཚུན་ལ་ཚིག་མཚོན་བཤད་རེས་བྱེད་ཡ། དེ་འདྲའི་ཤུགས་ཆེན་པོ་ཐོན་སོང་བསམ་པའི་གི་ཚོར་སྣང་བྱུང་། ཨ་ནི་འབྱུང་འགྱུར་དེ་རིགས་ད་མི་ཡོང་བ་གཙོ་འདོན་གནང་དགོས་དེ་གལ་ཆེན་པོ་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ད་སྤྱི་པའི་གི་སྤྱི་མི་ཆགས་བསྡད་རེད། དེའི་ཐོག་ནས་སྒེར་ལས་ད་སྤྱི་པའི་གི་སྒྲིག་འཛུགས་དང་སྤྱི་པའི་གི་ལས་དོན་ཐོག་ལ་གལ་ཆེ་བ་བརྩི་མཁན་ཡིན་དུས། དེ་ཚོའི་ཐོག་ལ་ཡང་དེ་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་བཀའ་མོལ་གསུང་པའི་སྐབས་སུ་ཡིན་ན་ཡང་ད་ཚོགས་གཙོ་ལ་ཁ་ཕྱོགས་ནས་གསུང་དགོས་ཡ། དེ་ཡང་སྐད་ཡིག་གཞན་བེད་སྤྱོད་བཏང་འོང་དུས་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་ཡ། གཞན་ཡང་ད་གྲོས་ཚོགས་ཀྱི་ཚོགས་མི་རེད། ཟུར་ཉན་པ་རེད། ལས་བྱེད་རེད། དེ་ཚོ་མིང་འབོད་གནང་དགོས་དུས་ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་ཡ། ནི་ལས་རིམ་རྣམ་གཞག་བསྟན་པ་དེ་ཚོ་ཚད་དང་ལྡན་པ་ཅིག་ཡོང་ཐུབ་དགོས་ཡ་ལ་ད་རུང་དགོངས་བཞེས་གནང་དགོས་ཀྱི་འདུག་ནི་དེ་ག་ནང་བཞིན་གྱི་ཚོགས་སྡེ་བྱེ་བྲག་པ་རེད། སྒེར་སོ་སོ་གི་སྤྱོད་ཚུལ་ཐོག་ལ་གླེང་སློང་གནང་མི་དགོས་པ་གཙོ་བོ་གཙོ་འདོན་གནང་དགོས་རྒྱུ་དེ་གལ་ཆེན་པོ་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདི་གཙོ་བོ་ད་བོད་སྤྱི་པ་དང་བོད་མི་ས་ཡ་དྲུག་གི་ཁེ་ཕན་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲའི་གི་དོན་གནད་ཁག་ལ་བགྲོ་གླེང་དང་དུས་ཚོད་མང་བ་གཏོང་ཐུབ་ན་ནི་འཕྲལ་ཕུགས་གཉིས་ཀ་ལ་ཕན་ཐོགས་ཆེ་བ་ཡོང་བ་དང་། ནི་གྲོས་ཚོགས་ཀྱི་ཆེ་མཐོང་ཡིན་ན་འདྲ། གྲོས་ཚོགས་ཀྱི་སྐད་ཡིག་ཡིན་ན་འདྲ། གནས་ཚད་མཐོ་རུ་འགྲོ་རྒྱུ་རང་བཞིན་ཆགས་ཡོང་གི་འདུག་དེའི་ཐོག་ལ་ནི་གྲོས་ཚོགས་ཀྱི་ཚོགས་མི་ཚང་མས་དགོངས་པ་ཟབ་བཞེས་གནང་དགོས་ཡ་གལ་ཆེན་པོ་རེད་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ནི་དེ་ག་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ལ་ད་བཅའ་ཁྲིམས་ཀྱི་འགན་དབང་བསྐུར་བའི་གི་གནད་དོན་རིགས་གཅིག་ཡོད་རེད། གཙོ་བོ་བོད་དོན་བདེན་མཐའ་གསལ་ཐབས་དང་། ནི་བཙན་བྱོལ་བའི་སྤྱི་ཚོགས་བདེ་ཐབས། བོད་ཀྱི་ཁོར་ཡུག་སྲུང་སྐྱོབ། ནི་གནས་སྐབས་སུ་ད་གཞིས་ལུས་བོད་མི་རྣམས་དཀའ་ངལ་ལས་སྐྱོབ་ཐབས་བྱ་རྒྱུ་དེ་འཁོད་ཡོད་རེད། དེ་ལྷག་པར་དུ་ད་སྒྲིག་འཛུགས་ཀྱི་སྒྲུབ་གཞི་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་ཤེས་ཡོང་ཐབས་ལ་ནི་འབད་བརྩོན་གནང་དགོས་དེ་ཆགས་བསྡད་རེད། དེ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་མཁན་ཚང་མས་དེ་ནས་གལ་ཆེ་བ་དེ་དག་གི་ད་ཐོག་ལ་ཐོབ་དང་ཨ་ནི་གཞི་ལྡན་པའི་ཐོག་ནས་འགན་འཁུར་སྔར་ལྷག་ཞུ་དགོས་ཡ་དང་། ད་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ད་ཉེ་བའི་གི་ལོ་གཉིས་གསུམ་ནང་ལོགས་ལ་ནི་ཁོ་འགྱུར་བ་འགྲོ་རྒྱུ་གི་ཁོར་ཡུག་ཅིག་ཡོད་པ་ཅིག་གསུངས་རེད། དེ་ཡང་ད་ཁེ་དང་ཉེན་ཁ་གཉིས་ཀ་ཡོད་པ་ཅིག་གསུངས་ཡོང་དུས། ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས། དེ་འདྲས་ཀྱི་ཐོག་ནས་ལྷག་བསམ་དང་ད་སེམས་ཤུགས་སྔར་བས་ཆེ་རུ་འགྲོ་ཐུབ་ཡག་གི་ནི་ནུས་པ་བཏོན་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ནི་དེ་ག་ནང་བཞིན་གྱི་བོད་ནང་གི་བོད་མི་རྣམས་རེད། བཙན་བྱོལ་ནང་གི་བོད་མི་རྣམས་རེད། ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་དང་ཡིད་ཆེས་གནང་བ་ཡིན། ད་ནི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་དང་ཨ་ནི་ནུས་པ་ཅིག་རང་བཞིན་གྱིས་སླེབས་བསྡད་རེད། དེ་ག་ནང་བཞིན་གྱི་ད་ལོ་རྒྱུས་ཀྱི་བྱུང་རབས་དང་འབྲེལ་བའི་ཆ་ནས་ཡང་གལ་ཆེ་བའི་གི་ད་སྒྲིག་འཛུགས་ཀྱི་རང་བཞིན་ཆགས་བསྡད་དེ། དེ་བཞིན་ད་ང་རང་ཚོ་ཨ་ནི་བོད་མི་རིགས་ཀྱི་ཆོས་རེད། རིག་གཞུང་རེད། སྐད་ཡིག་གོམས་གཤིས་དེ་དག་ཚང་མ་ལ་ཡང་རྒྱལ་སྤྱིའི་ནང་ནས་དོ་སྣང་གནང་ཡ་དང་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་གི་ད་འབྱུང་ཁུངས་འདྲ་བོ་དེ་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ཨ་ནི་དེ་ག་ནང་བཞིན་གྱི་ཁོང་གི་ཐུགས་བཞེད་ལ་བརྟེན་ནས་བྱུང་བ་ཡིན་དུས། ད་ང་ཚོ་དུས་རྒྱུན་དུ་ནས་ལས་དོན་གང་བརྩམས་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་ཞུ་ཐུབ་དགོས་ཡ། ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ག་རེ་གནང་གི་འདུག་དེ་གནང་བ་ནང་བཞིན་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་གཏོགས་པ་ཡིན་ན་འདྲ། བོད་རྒྱ་ཆེའི་མང་ཚོགས་ཡིན་ན་འདྲ། ནི་བཀའ་བཞིན་སྒྲུབ་པའི་མཆོད་དཔོན་གཉེར་པ་ཟེར་ཡ་དེ་ཡོང་ཐུབ་དགོས་ཡ་གི་ང་རང་ཚོ་བོད་མི་ཚང་མའི་དམིགས་ཡུལ་དུ་ད་ལས་འགན་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ཆགས་ཀྱི་འདུག་ནི་དེ་ག་ནང་བཞིན་གྱི་ད་བོད་མི་ཚང་མས་ཁ་སང་དབུ་འབྱེད་ཀྱི་གཏམ་བཤད་ནང་ལ་ཞུས་པ་ནང་བཞིན་གྱི་སྤྱི་མཐུན་གྱི་བསོད་ནམས་དེ་གོང་མཐོར་ཡོང་ཐབས། ད་ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཤེགས་ཀྱི་ད་དགོངས་སྐད་ཀྱི་སྔོན་འགྲོའི་ལོ་ཆགས་བསྡད་རེད། ནི་ལོ་གཞུག་མ་ད་དངོས་གཞི་གི་ལོ་ཆགས་བསྡད་རེད། དེ་ཚོའི་ཐོག་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཉེར་འཚོ་ཕྲ་མོ་ཙམ་ཡང་མི་བཞེས་པའི་གསོལ་འདེབས་ཞུ་ཡ་གཅིག་དང་། ལྷག་པར་དུ་ད་ང་ཚོ་ཚུར་མཐོང་གི་འདུ་ཤེས་ཀྱི་ཐོག་ལ་དེ་འདྲའི་མི་བཞེས་ཡ་གི་ཆེད་དུ་ད་སྲོག་བླུ་གཏོང་ཡ། ཨ་ནི་དགེ་སྒྲུབ་སྡིག་སྤོང་བྱེད་ཡ། དེ་ཚོའི་ཐོག་ལ་ཡང་འབད་བརྩོན་ཞུ་ཐུབ་དགོས་དེ་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་ད་བཀའ་སློབ་གསུང་བསྡད་ཡ་དེ་ང་ཚོ་ཆོལ་གསུམ་ཆོས་བརྒྱུད་དུ་བཅས་པའི་མཐུན་ལམ་དེ་ད་ཆབ་སྲིད་ཀྱི་ཐོག་ནས་ན་འདྲ། ཨ་ནི་ཁོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་འདྲ་གལ་ཆེ་བ་ཅིག་རང་བཞིན་གྱིས་བརྩི་བསྡད་རེད། དེ་ནི་ད་ང་ཚོ་ཞབས་རིམ་དང་དགོངས་སྐད་ནང་ནས་ད་ཞབས་རིམ་ཡག་ཤོས་དེ་ད་ང་ཚོ་ཆིག་སྒྲིལ་གྱི་ནུས་པ་དེ་འགྱུར་བ་མེད་པ་ད་ལྕགས་ཀྱི་གོང་བུ་ནང་བཞིན་ཟེར་ན་མི་འདུག་ག། ད་དེ་འདྲས་ཀྱི་ད་བོད་མི་ཚང་མའི་གི་བསམ་བློའི་ནང་ལོགས་ལ་སྐྱོང་ཐུབ་དགོས་དེ་གལ་ཆེན་པོ་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་རིང་དེ་ག་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་དུ་གནས་པའི་རིང་ལ་ད་ང་ཚོ་ནང་ཁུལ་གྱི་ད་ཆབ་སྲིད་ལྟ་བུའི་འཁོར་ལོ་བསྐོར་བ་ཡིན་ན་ད་ང་རང་ཚོ་ནུས་པ་གིས་མི་འདང་བ་གསལ་པོ་རེད། ནུས་པ་གིས་མི་འདང་བ་ཟེར་དུས་གང་ཟག་སྒེར་གཅིག་གིས་སྒེར་གཅིག་ལ་ཁ་གཏད་བཅག་མི་ཐུབ་པའི་གནས་སྟངས་མ་རེད། ད་ང་རང་ཚོ་བཙན་བྱོལ་བའི་གནས་སྟངས་ཚང་མ་ད་གཞན་དབང་སྟབས་བསྟུན་ཉག་གཅིག་ཆགས་བསྡད་རེད། དེ་ག་ནང་བཞིན་གྱི་མི་འབོར་གྱི་ཐོག་ནས་ན་འདྲ། དཔལ་འབྱོར་གྱི་ཐོག་ནས་ན་འདྲ། སྤྱི་ཚོགས་གནས་བབ་ཀྱི་ཐོག་ནས་ན་འདྲ། གང་ལྟར་རང་བཞིན་གྱིས་དེ་ཚད་དང་ལྡན་པ་ཅིག་ཡོང་མི་ཐུབ་པ་གསལ་པོ་རེད། དེ་ནི་དེ་འདྲའི་གི་ཐོག་ནས་ཁོ་བོད་མི་ཚང་མ་ནི་ནུས་པ་མཉམ་སྤུངས་དང་འགན་ཁུར་མཉམ་བཞེས་ཡོང་ཐུབ་ཡ་ལ་ནི་ཚང་མས་འབད་བརྩོན་གནང་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན། ནི་སྤྱི་ཚོགས་ནང་ལོགས་ཡིན་ན་ཡང་འགན་འཁུར་མཁན་ཡིན་ན་འདྲ། བོད་མི་མང་ཚོགས་ཡིན་ན་འདྲ། ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ནི་འགན་འཁུར་མེད་པའི་གི་ད་གཏམ་བཤད་འདྲ་མིན་གནང་ཡ། ནི་དེ་ག་ནང་བཞིན་གྱི་རྩོམ་འབྲི་ཡ་ལ་སོགས་པ་འདྲ་མིན་གནང་ཡ། དེ་ཚོ་དེ་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་དང་པོ་སྒེར་སོ་སོའི་གི་ཐོག་ནས་སྤྱི་ཚོགས་ལ་ཕན་པའི་ཕྱག་ལས་ག་རེ་གནང་ཐུབ་ཡོད། ནུས་པ་ག་རེ་ཐོན་ཡོད། དེ་ག་ནང་བཞིན་གྱི་སོ་སོའི་ཁྱིམ་ཚང་རེད། སོ་སོའི་གི་ཉེ་འབྲེལ་རེད། དེ་ཚོ་ལ་ཕན་ཐོགས་ཐུབ་ཡག་གི་ནུས་པ་དང་ནི་ཕྱག་ལས་ག་རེ་གནང་ཡོད། ཐ་ན་སོ་སོ་གི་སྒོ་གསུམ་གྱི་ད་ལུས་ངག་ཡིད་གསུམ་གྱི་ཤེས་པ་ཉི་མ་རེ་ཚུན་ཆད་དེ་མི་གི་སྤྱི་ཚོགས་ནང་ལོགས་ལ་འདྲེས་ཐུབ་ཡག་གི་ནུས་པ་ག་འདྲས་འདུག་དེ་ཚོ་དེ་སོ་སོ་དང་པོ་ཞིབ་འཇུག་བྱས་ནས་ཨ་ནི་དེའི་རྗེས་སུ་གཞི་ནས་སྤྱི་ཚོགས་དྲ་རྒྱ་དེ་ཚོ་བེད་སྤྱོད་གཏོང་ཡག་དང་། བཀའ་མོལ་གསུང་ཡ། ཨ་ནི་རྩོམ་འབྲི་ཡ། དེ་འདྲས་གནང་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་གནས་ཚད་དེ་ཡང་ཚད་དང་ལྡན་པ་ཡོང་ཡ་དང་། ཨ་ནི་དེ་ག་ནང་བཞིན་སྤྱི་ཚོགས་ལ་ཕན་པ། ཨ་ནི་བོད་མི་གཅིག་སྒྲིལ་ལ་ཕན་པ། དེ་བཞིན་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཅས་ལ་ཕན་ཐོགས་དང་ཨ་ནི་ནུས་པ་ངེས་ཅན་ཐོན་ཐུབ་ཡ་གི་རེ་བ་ཆེན་པོ་འདུག་ཨ་ནི་དེ་འདི་དེ་ཚོ་ཐོག་ལ་དགོངས་པ་བཞེས་རོགས་ཟེར་ནས་དེ་རིང་དམིགས་བསལ་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་གྲོས་ཚོགས་འདི་ད་ཚར་བའི་རྗེས་ལ་སྤྱི་འཐུས་རྣམ་པ་རིམ་པས་ས་ཁའི་ཕྱོགས་བཤད་ཕེབས་ཀྱི་ཡོད་རེད། སྐབས་དེ་དུས་ད་མང་ཚོགས་ནས་ཀྱང་ཐུགས་སྣང་དང་མཉམ་ཞུགས་ཡོང་ཡ་བྱེད་དགོས་ཀྱི་འདུག་ད་སྐབས་དེར་གཙོ་བོ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། ཨ་ནི་བོད་ནང་གི་བོད་མིའི་གནས་སྟངས། ཨ་ནི་དེ་ག་ནང་བཞིན་གྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་ངོ་སྤྲོད་དང་གོ་རྟོགས་སྤེལ་གྱི་ཡོད་རེད། དེ་བཞིན་ད་བཙན་བྱོལ་བའི་བོད་མི་གི་གཞིས་ཆགས་ཀྱི་གནས་སྟངས་རེད། ཨ་ནི་མི་མང་གི་འཕྲོད་བསྟེན། ཤེས་ཡོན། ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་འཚོ་བའི་གནས་སྟངས་ཚང་མ་ལ་གཟིགས་ཞིབ་བྱས་ནས། ཨ་ནི་སྙན་ཐོ་གནང་ཡ་དང་། ཨ་ནི་ལྷན་ཁང་ཁག་ལ་འབྲེལ་བ་ཆགས་ཕྱོགས་དེ་ཚོ་ལ་དམིགས་བསལ་གྱི་ད་འབོད་སྐུལ་དང་། ཨ་ནི་དེ་འདྲས་ཀྱི་ང་ཚོ་ཡིག་ཆུང་གཏོང་ཡ་དེ་ནི་གནང་དགོས་རེད། ད་དེ་ཚོ་དེ་ཚད་དང་ལྡན་པ་ནི་ཞལ་གསལ་པོ་ཡོང་ཡ་ལ་ད་མང་ཚོགས་ཀྱི་ཐོག་ནས་ཆ་ཤས་བཞེས་ཡ་ལ་རག་ལས་ཀྱི་ཡོད་དུས། ཨ་ནི་མང་ཚོགས་ཀྱི་ཐོག་ནས་ཡང་ཆ་ཤས་ཡག་པོ་བཞེས་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་གྲོས་ཚོགས་ཚོགས་ཐེངས་བཞི་པའི་སྐབས་སུ་སྤྱི་འཐུས་བཞུགས་མོལ་ཚོགས་འདུ་ཅིག་ཚོགས་པ་རེད། དེ་རིང་ཚོགས་ཐེངས་ལྔ་པའི་སྐབས་སུ་བཞུགས་མོལ་ཚོགས་འདུ་ཅིག་ཚོགས་པ་རེད། དེའི་ནང་ལོགས་ལ་ད་ཆབ་སྲིད་ཀྱི་ཨ་ནི་ལས་འགུལ་སྤེལ་ཕྱོགས་དེ་ཚོ་ང་ཚོ་བང་ཅིག་བསྒྲིགས་ཡོད་རེད། དེ་ཡིན་དུས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དེ་ཚོ་ཚད་དང་ལྡན་པ་ཡོང་ཐུབ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་འབྲེལ་ཡོད་ས་གནས་ཁག་ནས་ཡིན་ན་ཡང་མཐུན་འགྱུར་ཨ་ནི་ཚད་དང་ལྡན་པ་ཡོང་ཐུབ་ཡ་གཅིག་ལ་ཚོགས་གཙོ་གཉིས་ཀྱིས་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་རིང་ང་ཚོ་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པ་དེ་ད་ཚགས་ཚུད་པོ་ཡོང་ཡ་ལ་ད་མཐུན་འགྱུར་གལ་ཆེ་ཡ་གཅིག་དེ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དང་ལས་བསྡོམས་དེ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་དང་ཨ་ནི་ཚོགས་མི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཚོགས་དྲུང་གཙོས་པའི་ད་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་རེད། ཨ་ནི་གྲོས་ཚོགས་ཀྱི་ལས་རིམ་ཐད་གཏོང་གནང་མཁན་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་སྡེ་ཚན་དང་། ཨ་ནི་ཀམ་པུ་ཊར་སྡེ་ཚན། ཨ་ནི་གཏོང་ལེན་འཕྲིན་ཡིག་ཡིག་ཆ་བཟོ་རྒྱུའི་གི་མཐུན་འགྱུར་གནང་མཁན་ལ་ནི་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་སྡེ་ཚན་དང་། ལོ་རྒྱུས་འབྲི་རྩོམ་ཚན་པ་དང་བར་བརྒལ་ལས་ཀའི་སྡེ་ཚན་གྱི་འགན་འཛིན་ཨ་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ལྷག་པར་དུ་དེ་རིང་གྲོས་ཚོགས་བསྐྱངས་པའི་སྐབས་སུ་ད་ལས་ཉིན་10རིང་ལ་ཨ་ནི་སྔ་པོ་རེད་ཕྱི་པོ་ཞུ་ཡ། ཨ་ནི་ཕྱི་ནང་གི་བདེ་འཇགས་ཀྱི་ཆེད་དུ་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་རྣམས་ནས་ཐུགས་སྣང་དང་འགན་ཁུར་ཆེན་པོ་གནང་སོང་། ཨ་ནི་འདི་ཡིན་དུས་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གྲོས་ཚོགས་འདི་ད་གྲོལ་ནས་ཨ་ནི་ཟླ་བ་6རྗེས་ལ་ཨ་ནི་དཔལ་ལྡན་བཀའ་ཤག་ལྷན་རྒྱས་དང་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གཟུགས་ཁམས་བདེ་བའི་ཐོག་ནས་ཨ་ནི་ལྷན་འཛོམས་ཡོང་ཡ་ལ་རེ་བ་དང་སྨོན་ལམ་ཞུ་གི་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་དགུ་པ། བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པ་གྲོལ་བའི་གསལ་བསྒྲགས་གནང་རྒྱུ་ཡིན།